ཝེ་ག་འགྲོ་ཡིན། ང་ཕི་ཡས་འགྲོ་ཡིན། ཡས་ག་འགྲོ་ཡིན། ཡས་ཕི་གི། ཕྱི་ལོགས་འགྲོ་ཡིན་མེད་པ། ཕྱི་ལོགས་མ་རེད་ད། ང་དེ་ངོ་དེབ་ནང་ཐེ་ཚོམ་བཟོ་བ་འགྲོ་ཡིན། ལྷོ་ཁར་སེམས་ཀྱི་མེ་ཏོག་ཆུང་འདྲིས་ཆུང་། དགོངས་དག་དགོངས་དག་དགོངས་དག་ཀོ་རོ་ན་བྷའི་རས་དེ་གི་ཕྱིན་ནས་ལག་པ་མང་པོ་བཀྲུས་ནས་ལག་པ་འདྲ་འདྲ་ཞུ། ཨོ་བཀྲ་ཤིས་བདེ་ལེགས། ད་བོད་རིགས་སྤུན་ཟླ་ཚོ། ད་རྒྱ་སྒོ་འདི་གི་ལས་ཀ་བཟོས་སོང་། ད་བོད་ནང་ལོགས་ཡོད་པ་དང་བོད་ཕྱི་ལོགས་ཡོད་པ་བོད་རིགས་སྤུན་ཟླ་ཚང་མར་བཀྲ་ཤིས་བདེ་ལེགས། ཨ་ཡོ་ད། ད་ཚང་མ་ནང་ལ་བདག་སོ་བ། གུང་སེང་། ནམ་རྒྱུན་ནས་གུང་སེང་ཕྱི་ལོགས་དང་གི་ད་ལྟའི་དེང་སང་གུང་སེང་ནང་ལ་བཏང་སོང་རང་ད་བ། ना हाथ मिलाना, ना बाहर जाना, घर में ही पड़ा है बंद पैसा आना, रोते दिल की यही है दास्तां। कोरोना, कोरोना, ओ कोरोना। བོད་རིགས་སྤུན་ཟླ་ཡོངས་ལ་ཡང་མའི་ཀལ་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་སྐུ་ཁམས་བཟང་། ད་ད་ལྟའི་གི་དུས་ཚོད་འདི་ལ་ཡང་ཛ་དྲག་གི་གནས་ཚུལ་ཆགས་བྱས་ཨ་ནི་ཚང་མ་སོ་སོའི་གི་ནང་ལ་ཡང་སྤྲོ་པོ་བྱས་ནས་བཞུགས་ཀྱི་རེད། སོ་སོ་ནང་མི་མཉམ་དུ། Voice of Tibet གསན་མཁན་ཚང་མ་ལ་ཨ་ནི་ངས་ཁ་ལ་འོ་རེད་ཀིང་ཀརྨ་ལེགས་གྲུབ་ཀྱིས་བཀྲ་ཤིས་བདེ་ལེགས་ཞུས་ཡོད། ཨ་ནི་དངོས་གནས་ I love you all. ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རྒྱ་ནག་ཝུ་ཧན་ནས་ཁྱབ་གདལ་བྱུང་བའི་ཏོག་དབྱིབས་ན་ཚ་དེའི་རྐྱེན་པས་ད་ལྟ་རྣམ་པ་ཚོ་ནང་ལ་སྐུ་བཞུགས་གནང་བྱས་ནས་སོ་སོའི་འཕྲོད་བསྟེན་ལ་བདག་གཅེས་གནང་བའི་ཐོག་ནས་སོ་སོའི་ནང་མི་སྤུན་མཆེད་དང་མཉམ་དུ་ལ་ཡ་དགའ་དགའ་སྐྱིད་སྐྱིད་ངང་ནས་སྐུ་བཞུགས་གནང་ཡོད་པའི་ང་ཚོས་རེ་བ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་དམིགས་བསལ་ལེ་ཚན་དེའི་ནང་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ཡོད་པའི་སྒྱུ་རྩལ་བ་ཁག་ཅིག་གིས་རྣམ་པ་ཚོས་ད་ད་ལྟའི་ཆེས་ཛ་དྲག་གི་དུས་ཚོད་དེ་ལ་ཡང་སེམས་ནང་གི་དངངས་སྐྲག་རེད་ད་ནང་བཞིན་གྱི་སྐྲག་སྣང་དེ་གི་དེ་ཞི་ཡག་གི་སླད་དུ་ཁོང་རྣམ་པ་ཚོས་ཀྱི་གུ་རུའི་གཏམ་གླེང་རེད། གླུ་གཞས་སྒྱུ་རྩལ་རེད། དེ་འདྲའི་ཁག་ཅིག་སྤྱན་འབུལ་ཞུ་ཡིན་གསུངས་འདུག། རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ལྟ་འཛམ་བུ་གླིང་ག་བ་ག་ས་ལ་ཏོག་དབྱིབས་ནད་ཡམས་ཀོ་རོ་ན་བྷའི་རས་ཟེར་བའི་ན་ཚ་དེ་གིས་མི་མང་པོ་ནད་པ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ནང་ལ་བསྡད་བྱས་ཕྱི་ལོགས་ཐོན་ཆོག་གི་མ་རེད། ཨ་ནི་འདི་རྐྱེན་གྱིས་ཨ་ནི་རྣམ་པ་ཚོ་ཚང་མ་ད་ལྟ་སེམས་པ་མ་སྐྱིད་པ་དང་ཉོབ་ནས་བསྡད་ཡོད་རེད་ངས་བསམ་གྱི་འདུག། ཨ་ནི་འདི་ལ་ཏིས་ཉུང་རུ་བཏང་ཡ་ཆེད་དུ་ཁྱེད་རང་ཚོ་གི་སྡུག་བསྔལ་འདི་ཏིས་ཉུང་རུ་བཏང་ཡ་ཆེད་དུ་ད་རིང་རྣམ་པ་ཚོ་གི་མདུན་ལ་འདི་བརྙན་ཐུང་འདི་བརྒྱུད་ནས་གཞས་རོགས་བཏང་བྱས་རྣམ་པ་ཚོར་སྤྲོ་བོ་བཟོ་ཡ་གི་ངས་ཐབས་ཤེས་བྱེད་ཀྱི་ཡིན། སེམས་ལ་ཨ་ལ་བསམ་པའི་མི་དེ་དཀར་གསལ་ཟླ་བ་འདྲ་ལ། ནམ་མཁའི་དབྱིངས་སུ་བཞུགས་ཀྱང་ལས་འགྲོ་ལམ་ཅུང་ཟད་ལ་བྱུང་། ཀོ་རན་ཊའིན་གྱི་དུས་ཚོད་འདི་ལ་ཁག་པོ་འདི་ལ་ཨ་ནི་དངོས་གནས་ཁོ་རང་ངས་ཨ་ནི་བསམ་བློ་ཡག་པོ་ཅིག་བཏང་ནས་ངས་ཨ་ནི་ཨིན་སི་ཊ་གྷ་རམ་ལ་ཨ་ནི་ལའིབ་ཞོགས་ཀའི་ཆུ་ཚོད་10པ་ནས་ཨ་ནི་རྒྱ་གར་གྱི་ཨ་ནི་དུས་ཚོད་དེ་བྱས་ཨ་ནི་དགོང་དག་ཆུ་ཚོད་10པ་བར་དུ་ལ་ཨ་ནི་ངས་ལའིབ་འགྲོ་གི་ཡོད། ལའིབ་འདི་ནང་ལོགས་ལ་ངས་ག་རེ་བྱེད་ཀྱི་ཡོད་ཟེར་ན་ཨེན་ཊར་ཊེན་མེན་ཆེད་དུ་ཨ་ནི་གཏམ་བརྗོད་ཆུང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 ་འཁྲབ་ཡ་རེད། ཨ་ནི་ག་ལ་འོ་རེད། གླུ་གཞས་བཏང་ཡ་རེད། ཨ་ནི་ག་ལ་ཨ་ནི་ཇོག་ལང་ཡ་འདྲ་འདི་བྱས། ཇོག་ལང་ཡ་བྱས། कातिया, ये 2.5 किलो की आती है, अगर पड़ जाएगा ना, आदमी उठता नहीं है, उड़ जाते हैं। ཏོག་དབྱིབས་ནད་དུག་ཁྱབ་སོང་ཀོ་རོ་ན་སོ། འཛམ་གླིང་བརྡབ་གསིག་བཏང་སོང་ཀོ་རོ་ན་སོ། སེམས་ཅན་འདྲ་མིན་སྣ་ཚོགས་ཟ་སོང་ཀོ་རོ་ན་སོ། རྒྱ་མི་སྡུག་ཤི་བརྒྱབ་སོང་ཀོ་རོ་ན་སོ། ཏོག་དབྱིབས་ནད་དུག་ཁྱབ་སོང་ཀོ་རོ་ན་སོ། སྔོན་མ་ང་ཚོ་ད་ལས་ཀ་ཅིག་ལ་འགྲོ་བ་རེད་ཅེ་ན་ཕར་ཚུར་ཐུག་པ་རེད་ཅེ་ན་ག་དུས་ནས་ང་ཚོ་ལག་པ་བཏང་ཡ་ལུགས་སྲོལ་འདྲ་བོ་ཅིག་ཡོད་རེད་བ། ད་ཧྥ་རན་སི་ལ་ཡིན་ན་ང་ཚོ་བི་ཟུ་ལ་ཡིན་ན་ད་དྲན་པའི་སྒང་ལ་སྤོ་བྱེད་ཡ་གི་ལུགས་སྲོལ་ཅིག་ད་དེ་རྦད་ཁོ་རང་མེད་པ་ཆགས། ན་ཚ་དེ་གི་ཛ་དྲག་རྐྱེན་གྱིས་རེད་བ། ཨ་ནི་ཚང་མ་མགྲོན་ཆུང་ར་ཅིག་འདུག་དེ་འདི་འདྲ་བྱས་ནས་ང་ཚོ་ལས་ཀ་བྱེད་མཁན་ཚང་མ་ཨ་ནི་ཆོབ་ཚ་པོ་ར་ཅིག་འདུག་རེད་བ། ད་ཡིན་ནའི་མ་ཕྱི་རང་ཅི་རེད། འདི་ག་ལ་གོ་རེད། དུས་ཚོད་ལ་དཔག་པ་གི་ད་རྐྱེན་ལ་དཔག་པ་གི་རེད་བ། ཨ་ནི་འདི་མཉམ་དུ་ད་ང་ཚོ་དེང་སང་བྷས་དེ་འདྲ་ལ་ཡར་མར་འགྲོ་གི་རེད་བ། འདི་གཟབ་གཟབ་བྱེད་དགོས་འདུག། ཨ་ནི་གལ་སྲིད་འདུག་བ་སིཊ་བསྡད་ས་མ་རག་ན་རེད་བ། གློ་རྒྱག་དང་ལ་མི་ཚང་མ་བྲོས་འགྲོ་འདུག། བཙུན་མོ་བཙུན་ཡིན་ད་དེ་དུས་མ་འདྲ་མ་གནང་མ་ཤེས། ཁྱེད་རང་ལ་ཡ་ན་ཚ་འདུག་ལ་འཇུས་ནས་ཁྲིད་འགྲོ་ད་ལམ་སང་སྨན་ཁང་། འདི་ད་གར་ཞུ་བསམ་ན་སྔོན་མ་ཡིན་ན་ང་ཚོ་ཧབ་ཁྲི་རྒྱག་གི་རེད་པ། ཧ་ཆིང་ལབ་ར། ད་མི་དེ་ཚེ་རིང་ལ་ཅིག་རེད། གཉིས་པ་དེ་ཨ་ཆིང་ལ་ནད་ཉུང་ག་རེ་ནད་དཀོན་ག་རེ་ནད་ཅིག་ལབ་ཀྱི་རེད་པ། དེང་སང་མ་རེད་ད་ཧབ་ཁྲི་རྒྱག་ན་ཧབ་ཁྲི་ཨ་ཆིང་ལབ་ར། མིག་ལོག་ལྟ་གི་རེད་ལམ་སང་དང་པོ་དེ་ལ། གཉིས་པ་ཅིག་རྒྱབ་ད་ར་བ། ཨ་ཆིང་ལབ་ད་ར་བ། སྡུག་ཤི་རྒྱབ་ཕ་རྒྱུ་རེད་དེ་རེད། ད་ཕྱི་ལོགས་ལ་ལས་ཀ་བྱེད་སྐབས་ལ་ཉི་མ་ཉིན་གང་དང་། ཉི་མ་ཉིན་གང་གློ་ལྕེ་རྒྱག་གི་མི་འདུག་ང་རོ། ད་ས་བེ་ལ་འདུག་འཛུལ་རོ་བ་རི་ལི་ནང་ལ། ད་རི་ལི་ནང་རེད་རེད་བ་ས་རེད་ན་རེད། རི་ལི་ནང་དེ་འདྲ་འཛུལ་བ་དང་ཨ་ནི་མི་ཚང་མ་ཁ་བཀང་ནས་ཞེ་ན་ཚོགས་བསྡད་དོ་དེ་ག་ཚོ་གློ་ག་ནས་ཐོན་གི་ན་དཀོན་མཆོག་ཚོ་ཨ་ཤེས་གོ། གློ་ཅིག་བདེ་བ་དེ་ནས་ཐོན་ཡོང་དོ། རྔམ་སྟག་དེ་འདྲའི་སྐོར་སྐད་ཅོག་དཀོན་མཆོག་ད་ལྟ་གློ་ད་འདི་དེ་དེ་ཚེ་རེད་ཀྱང་། གློ་ཅིག་རྒྱག་ན་ཧ་གོ་ཡོད། མི་15་ཚོ་འདི་སྐོར་ལྟ་ཡི་ཅོག་ལྟ་ཡི་དོ་གློ་རྒྱག་དོ་ག་ལ། དེ་གི་ཆེད་དུ་ད་དེང་སང་འདི་རེད་ཤེས་ད། མི་གི་ལ་ར་ཏུ་རི་རག་ང་བཏང་ན་རོ་བ། ཉོག་མི་ལྟ་ས་མ་རེད་ད་ཡ་མི་རང་འགྲོ་སར། གློ་ཅིག་རྒྱག་ན་རོ་ཨ་ནི་མི་ཚང་མ་ཞེ་ན་ཚོགས་ལྟ་ཡ་རེད་ཤག་ད་དེ་འདྲའི་དུ་ཆ་ཆ་ཆོག་ཚོགས་ཅིག་ད། ནང་ལ་བསྡད་དགོས་རེད། ཕྱི་ལོགས་ཕེབས་ཡ་ཡོད་མ་རེད། ད་དེ་འདྲ་དུས་ཚོད་འདི་ལ་ཁ་འདོན་མང་ཙམ་གནང་རོགས་གནང་། གཞས་མང་ཙམ་གསན་རོགས་གནང་། སེམས་པ་སྐྱིད་པོ་བསྡད་རོགས་གནང་། ཨ་ནི་ད་ངེད་ཀྱི་སེམས་པ་ནང་ལོགས་ལ་ང་རང་ཚོ་ད་ལྟ་དབྱིན་སྐད་ནང་གཞས་ཅིག་ཡོད་རེད་བ། We shall overcome. འདི་ངེད་ཀྱིས་ད་བོད་སྐད་ནང་ལ་བསྒྱུར་བ་ཡིན་ན་བོད་གཞས་ནང་ལ་བསྒྱུར་བ་ཡིན་ན། སྐྱིད་པའི་ཉི་མ་ཤར་གྱི་རེད། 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 སྙིང་རྗེ། ཨོ་ནང་ལ་བཞུགས་རོགས་གནང་། ལག་པ་བཀྲུས་རོགས་གནང་། སྐྱིད་པའི་ཉི་མ་ཤར་གྱི་རེད། སྙིང་རྗེ། Thank you, doctor and nurse working for people. You people are just like God. Thank you so much. Thank you. तेरी दिल लगी दिल को जलाने लगी दिलरुबा तू मुझे। དུས་ཚོད་ཁག་པོ་ཞེ་པོ་ཅིག་ལ་འགྲོ་འདོད་རེད། ང་ཚོ་གཅིག་པོ་ཅིག་མ་རེད། འཛམ་བུ་གླིང་གང་ས་མྱངས་བསྡད་ཤག་ད་ང་ཚོ་ཡིན་ད་གློ་རྒྱག་ཡ་ཁོ་རང་མི་འདུག་ད་དེང་སང་གློ་རྒྱག་ན་ད་མྱངས་འདུག་དམིགས་བསལ་གྱི་ད་ནིའུ་ཡོག་ནང་ལ་རེད་བ། དེ་གདོང་པ་ལག་པ་འཆང་སོང་བ། ལག་པ་མ་འཆང་ལ་ཡ་ད་འདི་ན་ཁྲིམས་ཁ་ཤས་ཤིག་འདུག་རེད་བ། ཨ་ནི་ཅག་སོང་པོ་ཞུ་ད་ང་ཚོ་བོད་པའི་གི་གཤིས་ཀ་ནང་ལ་རེད་བ། ག་ལ་བར་ད། དཔེ་ཁོ་རང་ནམ་རྒྱུན་ང་ཚོའི་གོམས་གཤིས་དང་མ་འདྲ་བ་ཞེ་པོ་ཅིག་འདུག་ད་དེ་བཞིན་དཔེ་ཁག་པོ་དང་པོ་དེ་ལག་པ་བཀྲུས་ལས་དེ་རེད། ལག་པ་ཡིན་གཅིག་མིན་གཅིག་བཀྲུ་དགོས་འདུག་ཨ་ནི་ཁོ་ཚོས་ལབ་ན་གྲངས་ཀ་20། གཅིག་གཉིས་གསུམ་བཞི་ལྔ། གྲངས་ཀ་20་བཀྲུས་རོ། ཨ་ནི་ཁ་ཤས་ཡང་མ་ཎི་ཙམ་རེ་རོ། མ་ཎི་པདྨེ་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 དེ་འགྲིག་གི་རེད། ཨོཾ་མ་ཎི་མུ་ནི་མ་ཨོཾ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་སྐྱོ་ཐོག་ག་ལ་ལག་པ་གཅིག་ལ་གཅིག་ཡོད་རེད། स्कूलों पे ताला, ना ऑफिस जाना, हम आलसियों को मिल चुका है बहाना, और नूडल से भी दूर है रहना। कोरोना, कोरोना, ओ कोरोना। རྣམ་པ་ཚོ་ལ་ཨ་ནི་ག་ལབ་རེད། ལག་པ་ཡག་པོ་འཁྲུ་ཡས་བྱེད། ཨ་ནི་ཁ་རས་གོན་ཡས་འདི་གཉིས་བྱེད། ཨ་ནི་འདི་མ་ཚད་ཨ་ནི་ཡར་མར་ཕེབས་དུས་ག་ནས་ཨ་ནི་ག་ལ་ད་ཚལ་དང་འདི་ནི་ཉོ་ག་ཕེབས་དུས་ག་ནས་ཨ་ནི་མི་གི་མི་མཉམ་དུ་ལ་འདི་ཌི་སི་ཊེན་སི་བཞག་བྱེད། འདི་བྱས་བྱས། ད་ཞེ་དྲག་ཁྱེད་ངས་འབོད་སྐུལ་ཡིན། འབོད་སྐུལ་ཞུ་ཡིན་རྣམ་པ་ཚོ་ལ། ཨ་ནི་ཡ་གསན་མཁན་ཚང་མ་ལ་ཨ་ནི་love you so much. I love you. ཨ་ནི་འདི་མ་ཚད་ཨ་ནི་ག་རེ་Voice of Tibet གི་ཨ་ནི་ལས་ཀ་བྱེད་མཁན་ཚང་མ་ལ་ཨ་ནི་I love you so much. རྣམ་པ་ཚོ་ཚང་མ་ད་གིན་གཞས་གསན་ནས་ད་སེམས་པ་སྐྱིད་པོ་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་མུ་མཐུད་ནས་ད་ག་རང་གཞས་ཡག་པོ་གསན་རོགས་གནང་། ཁ་འདོན་བྱེད་རོགས་གནང་། སྐྱིད་པོ་བྱས་ནས་བཞུགས་རོགས་གནང་། འདི་དཀའ་ངལ་འདི་མགྱོགས་པོ་མེད་པ་ཆགས་ཀྱི་རེད། ཨ་ནི་ཡིན་ན་དེ་བས་ཞོར་ལ་རེད་བ། ང་ཚོ་གི་ད་བོད་མི་ས་ཡ་6་དེ། ངེད་ཀྱི་ས་ཡ་6་དང་གཅིག་བཟོས་ཚར་ཡིན། ང་རང་ཕྲུ་གུ་ཉེ་ཆར་སྐྱེས་ཚར་སོང་བ། ད་རྣམ་པ་ཚོ་ནི་དེ་བས་ཞོར་ལ་ས་ཡ་6་དང་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། མང་སུ་མང་སུ་བཟོས་རོགས་གནང་། ད་དུས་ཚོད་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ང་ཚོ་བོད་པའི་གི་བོད་ག་ལོར་བོད་པའི་གི་མི་འབོར་འདི་མང་སུ་མང་སུ་བཏང་རོགས་གནང་། ད་དུས་ཚོད་མང་པོ་འདུག་ཨོ་ལགས་སོ། ཨ་ནི་སྐྱིད་པོ་བྱས་ནས་བཞུགས་རོགས་གནང་། Take care. Love you guys. ནང་དུ་ཉི་མ་རེ་ད་ཕྱི་ལོགས་ལ་ཅིག་ཅ་ལག་ཉོ་ག་རྒྱུ་ལ་ནི་སྡུག་མ་རེད། ར། ནང་ལ་འདུག་བ་འདི་བཟོས་ད་ལབ་ཡ་འདི་ཡོད་འདི་ད་འགྲོ་ཡ་ཉོམ་འདིར་ད་ཕྱི་ལོགས་ལ་རེད་བ། ད་ད་ལྟ་ནང་ལ་བསྡད་ལ་ཏོག་ད་འགྲོ་བ་རེད། ཡང་ཕྱི་ལོགས་ལ་ཡིན་གཅིག་མིན་གཅིག་འགྲོ་བ་རེད་ད། ད་དེ་འགྲོ་མ་ཐུབ་ན་དཀའ་ངལ་རེད་ཅོ། ཡང་ཁ་ཤས་འདྲ་རེད། དཔའ་བོ་འདྲ་ཡོད་ད། ཕྱི་ལོགས་ཐོན་ཡིན་ཕྱི་ལོགས་ཐོན་ཡིན་རོགས་གང་ཚ་ཁོ་ར་གྱེན་སུ་གང་ཞིག་ཧ་གོ་མ་སོང་ན་འཇུས་མ་སོང་ལ་ཡིན་རོགས་ད། དམིགས་བསལ་གྱི་རྒྱ་གར་འགྲོ་རོགས། ཁ་ཤས་ནི་བསམ་གྱི་ཡོད་ས་རེད། ཕྱི་ལོགས་ལ་ཐེངས་མ་བཞི་ལྔ་འགྲོ་ན་གཞི་ནས་ན་ཚ་འགོས་ཀྱི་རེད། ཨ་ནི་ཐེངས་མ་གཅིག་འགྲོ་ན་ད་འགོས་ཀྱི་མ་རེད་བསམ་མེད་ནི་རོགས། ང་ད་ཉི་མ་15ནང་ལ་བསྡད་ཡིན། ད་ད་རེས་ཐེངས་མ་གཅིག་སོང་ན་15བསྡད་རྒྱུ་ཚང་མ་འཕྲོ་བརླག་འགྲོ་རེད་ད། ན་ཚ་གོ་བ་ཡིབ་ཡོད་མེད་ན་ཚ་གོ་བ་ཡོད་མེད་སུ་གང་བཙལ་ཆོག་མིན་ཅུང་ཐད་ཆོས་བྱེད་གཉེར་དེ་ཁྱེད་རང་དེ་ལྟ་ཡ་ལ་སྙིང་མ་ལེ་ལུང་དེ་སྨན་ཁང་ལ་མ་ཤོད་མ་རེད། དེ་ཕྱིན་ནི་ངེས་པར་དུ་གཟབ་གཟབ་གནང་རོགས་གནང་ཞུ་ཡིན། བོད་རིགས་སྤུན་ཟླ་ཚང་མ་ལ་ནང་ལ་ཞུ་རོགས་གནང་། ད་ལྟ་ད་གཞུང་གི་སྲིད་བྱུས་དང་མཉམ་དུ་འགྲོ་རོགས་གནང་ཞུ་ཡ་ཡིན་རེད་བ། ནང་ལ་བཞུགས་ནས་བསྡད་རོགས་གནང་། ཨ་ནི་ག་རེ་ཟེར་དགོས་རེད། གང་ཡོང་ཡོང་ཅིག་པབ་ལིག་གི་ཊེ་རན་སི་པོར་ཊི་ནི་ད་བྷས་དང་ཊེ་རེན་དང་དེ་ཚོ་ནང་ལ་འགྲོ་མ་དགོས་པ་དེ་བྱེད་རོགས་བྱེད། གང་ཡིན་ཟེར་ན་གལ་སྲིད་ཐག་ཉེ་པོ་དེ་འདྲ་འགྲོ་དགོས་ཡོད་ན་སོ་སོ་གོམ་པ་རྒྱག་ནས་འགྲོ་ཡ་བྱེད། ཨ་ནི་ང་འདྲ་བོ་ཡིན་ན་ང་རང་སའི་ཀལ་བཏང་འགྲོ་གི་ཡོད། མའི་ཀལ་སའི་ཀལ་བཏང་། ཨ་ནི་འདི་ནང་བཞིན་ད་ག་ལབ་དགོས་རེད། མཱ་སི་ཀི་དེ་ཚོ་གོན་ཡ་བྱེད། ལག་ཤུབས་དེ་ཚོ་གོན་ཡ་བྱེད། ཨ་ནི་ལག་པ་མང་ཙམ་འཁྲུད་རོགས་གནང་། ཨ་ནི་ཐ་མག་ཉུང་རུ་བཏང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ལྕགས་པོ་གནང་རོགས་བྱེད། ཨ་ནི་ stay safe at home. བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་གྱི་རེད། ཕྱི་ལོགས་ཕེབས་ཡ་རག་གི་རེད། སྙིང་རྗེ། ཨོ་ཧོ། ཞལ་ལག་ཡག་པོ་མཆོད་རོགས་གནང་། རྩམ་པ་སྒམ་རོགས་གནང་། བྱུང་བ་ཡིན་ན་ཤ་མ་ཟ་རོགས་གནང་། སྐྱིད་པའི་ཉི་མ་ཤར་གྱི་རེད་སྙིང་རྗེ། ད་རིང་གི་ང་ཚོའི་ལས་རིམ་དེ་མཇུག་སྒྲིལ་མ་ཞུས་གོང་ལ་ཡ་ནི་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་དགོད་བྲོའི་གཏམ་གླེང་གི་ཐོག་ལ་ཡ་གྲགས་ཅན་མི་སྣ་པ་ཚེ་རིང་ལགས་ཀྱིས་ཡ་ནི་ཅིག་དེ་སྔ་ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ནང་ལ་ཡོད་བསྡད་པའི་གི་ཁོ་རང་གི་ཡ་ནི་ཅིག་དགོད་བྲོའི་གཏམ་བརྗོད་ཁག་ཅིག་ཕྱོགས་སྒྲིག་ཞུ་བ་ཅིག་གཤམ་ལ་གལ་སྲིད་ཡོང་བ་ཞུ། པ་ཚེ་རིང་པ་ཚེ་རིང་ཁོ་རེ་ཉག་མ་དེ་ཉག་མ་དེ་ཡར་ལངས། དགོང་དག་ཉལ་ཡ་ཁྱོད་ལ་མེད། ཞོགས་ཀས་ལངས་ཡ་ཁྱོད་ལ་མེད། ང་ནི་གཉིད་ཁུག་གི་མི་འདུག་ཧ་ཡེ། ང་ནི་གཉིད་ཁུག་གི་མི་འདུག་ང་ལ་བདེ་བ་མི་འདུག་ཁ་ཤས་ཁྱིམ་མི་འདི་ང་ལ་ལབ་ད། ཧ་མི་གོ་སེམས་འདི་ག་བ་ལ་སོང་། ཧ་མི་གོ་སེམས་འདི་ག་བ་ལ་སོང་། ནང་ལ་སློབ་སྦྱོང་མེད་ན་ཕྱི་ལ་བཟོ་ལྟ་མ་སྟོན་རང་སྟོན་རེད། མ་སྟོན་རང་སྟོན་རེད། མ་སྟོན་རང་སྟོན་རེད། ནང་ལ་སློབ་སྦྱོང་མེད་ན་ཕྱི་ལ་བཟོ་ལྟ་མ་སྟོན་རང་སྟོན་རེད། མ་སྟོན་རང་སྟོན་རེད། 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 པདྨའི་མེ་ཏོག་ལ།